ཚེ་ལ་དབང་བསྒྱུར་ནས་ལེན་པ་ཡི་དེ་ཉིད་ཨོཾ་ཨཱཿཧཱུྃ་ག་ཤ་ལ་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤི་ལ་ཀ་ཀུ་མ་ཧཱ་ཤི་ལ་ས་དེ་བཟུང་ནས་ཁྱེད་དང་ཁྱེད་ཀྱི་སྲས་ཀྱི་ནུས་པ་བློ་ཆེན་པོ་ཞིག་ཚིག་པ་ཁྱེད་རོ། ཁྱེད་ཀྱི་སེམས་ཅན་ཟླ་བ་ལ་བརྟེན་པའི་སྤྱོད་དང་ལྡན་པ་ཅིག་སེམས་ཅན་གྱི་སྡུག་བསྔལ་སྡུག་བསྔལ་གྱི་རོ། སེམས་ཅན་ཐམས་ཅད་སྡུག་བསྔལ་མི་དགའ་བ་མ་རུང་བས། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དེ་གཏོང་མྱོང་ལ་བདག་དང་ལྷ་ཡི་དེ་ཁོ་ན་ཉིད་མི་གཅིག་པའི་རྣམ་པ་ཅན་རང་གི་སེམས། ད་ཡིད་སྐྱེ་བ་གཅིག་པའི་དུས་ལ་མ་དེ་དག་ནི་རྣམ་པ་རྣམ་པ་ལ་གྲུབ་པ་དེ་ཡིན་སྙམ་དུ། བདག་གི་དངོས་གཞི་སེམས་ཀྱི་དོན་ཡིན་པ་ཡིད་དུ་གཅིག་པའི་རྣམ་པ་ཡིན། ལྟེ་བ་ལ་མ་ནི་པདྨ་མ་ཞེས་པ་དང་སེམས་དཔའ་ཇོ། ཟླ་བ་དང་པདྨ་མ་དང་ཞེས་པ་ལས་ཀྱི་རྗེས་གནང་དུ་བྲིས་པའི་སྟོན་མ་གང་གི་སྐུ་དཔག་ཏུ་མེད་པ་བྲིས་པའི་ནང་གང་ནས་ཆགས་པ་ཡིན་པའི་ལྟེ་བ་དང་། ཡང་སྣ་ཚོགས་པདྨ་དང་དེའི་རྟེན་གྱི་ཆེད་དུ་རང་ཉིད་འཕགས་པ་ཞི་གནས་ཀྱི་དབང་ཕྱུག་ཡིན་པ་སྐུ་གཟུགས་དཀར་པོ་རང་དུ་ལྟ་ར་བ་ཡོད་དུས་ཀྱི་41་པའི་རྩ་ཤེས་དཀར་བ་གཡས་ཤེས་གཡས་ལྗང་གཡོན་དམར་དེའི་རྗེས་མ་གཡས་ལྗང་གཡས་དཀར་གཡོན་དཀར་དེའི་རྗེས་འཇུག་གཡས་དམར་གཡས་དཀར་གཡོན་ལྗང་བ་དེ་རྣམས་སྐྱེ་མཆེད་རེ་ཞིག་སྐྱེ་མཆེད་རེ་ཞིག་ཕྲ་བ་ཞེས་གསུངས་པའི་སྟངས་ཀྱིས་དེའི་རྗེས་སུ་ཁྲོ་ཆུ་ནག་པོ་མཆེ་བ་གཅིག་པ་སྲིན་ནད་ན་འཇོམས་སྤྱན་གསུམ་ལ་རིམ་པ་ལྔ་ཞིག་བྱས་འདུག་པ་དེའི་སྐྱེ་བོ་ཞེས་བྱ་མང་པོ་སོ་སོ་དུ་སྐྱེས་པ་ཚངས་པ། ཁྱབ་པ་ཐུབ་པའི་ཆ་ལུགས་ཀྱི་རྒྱལ་བ་ཞིག་བསྐུལ་བ་ཡིན་ན་འདྲ་བ་དེ་དག་ནི་སྤངས་ནས་ནམ་མཁའ་ཡིན་པ་བཀོད་ཡིན། དེའི་དང་པོ་ཁོ་རང་གི་ནུས་པ་བསྐྲུན་པའི་སེམས་ཀྱི་ཤེས་རབ་ལྔ་དང་ལྡན་པ་ཅན་ལེགས་པར་མ་བྱས་སེམས་ཀྱི་རིན་པོ་ཆེ་དབུ་རྒྱན་གཞན་གྱི་སྐུ་ཡི་དབུ་རྒྱན་ཆ་ལུགས་ཁ་ལུགས་དག་འོད་ཟེར་དཀར་པོ་འཕྲོ་བ་དང་བཅས་པ་སངས་རྒྱས་གཟུགས་ཀྱི་ལྷའོ། དེའི་སྤྱི་བོ་ཨོཾ་པདྨ་བཛྲ་ཨ་མ་ཐུགས་ཀ་ཧཱུྃ་སྔོན་པོའི་ཐུགས་ཀ། ཐུགས་ཀ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་སྲས་དཀར་པོ་རེག་བྱ་སི་ཏ་ལ་བཅས་པ་དེ་ནི་ཨོཾ་པདྨ་ཨུདྦྷ་བ་ཡེ་སྭཱ་ཧཱ་ཞེས་བརྗོད་ནས། སྔར་བཤད་པ་པདྨའི་རིགས་ཀྱི་བདག་ཉིད་སྙིང་ག་དང་སྨིན་མཚམས་དང་མགྲིན་པ་དང་དཔུང་མགོ་རྣམས་སུ། ཤིན་ཏུ་དབང་ཡོད་ལ་དགོས་པའི་ས་པར་བ། དེ་ལྟར་ས་མ་ཡ་ལ་འདྲ་ཞེས་པའི་ཞེས་པ་ཅན་དང་། ད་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 མ་རེད་ད་ད་ཟེར་གྱི། ཞེས་པའི་ཞེས་པའི་ཞེས་པ་ཅན་དང་ད་མོ་ན་ཐུབ་པ་གནས་སུ་མ་བྱུང་། ད་ཡང་ཐུགས་ཀ་ཧཱུྃ་ལས་བྱོན་གྲུབ་པའི་འོད་དཔག་མེད་གཙོ་བོར་གྱུར་པའི་དབང་གི་ལྷ་དྲི་མ་ཁོ་ཡི་ཞལ་ཨོཾ་པདྨ་བཛྲ་ས་པར་བ་ཨ་གང་། ཨ་གང་པ་དེ་ཚོ་མི་འདུག་པ་ཤ་ད་ད་དེ་ད་ཡིན་ཟེར་བ་ཅི་འདུག་པ། དེ་བཞིན་གཤེགས་པ་ཐམས་ཅད་ཀྱི་བདག་པོ་དབང་གི་ནི་ཤེས་སོ། དེ་རྣམས་ཀྱི་ཐུགས་ཀ་ནས་སྤྲུལ་པའི་གོས་དཀར་མོ་ལ་སོགས་པའི་ལྷ་མོ་རྣམས་ཀྱི་མདུན་དུ་གང་སྤོབས་པ་དང་དེ་ལ་ལྟ་བ་དེ་ལྷ་ཁྱེད་ཚོའི་ལྷ་ཁྱེད་རྣམས་དེ་ན་བཀོད་དུས་ཨོཾ་སརྦ་ཏ་ལ་མ་ཡ་ཨ་བྷི་ཥེ་ཀ་ལ་སོགས་པའི་ཤེས་རབ་ཞེས་སོགས་ཀྱི་དབང་བསྐུར་ལུས་དང་དེ་གང་གྲུབ་པ་དེ་དག་ཁྱེད་རང་ཅི་ནུས་པ་རེ་བསྡུས་པ། སྤྱི་གཙུག་ཏུ་བླ་མའི་ངོ་བོ་ཡོད་པ་ནི་ལྟེ་བ་མ་ཤེས་པ་སྣ་ཐག་ཡོད་པ་རེད། ལྷག་པར་སྣ་ཐག་ཡོད་པ་དེ་རང་གི་ངོ་བོ་ཡོད་པ་ཡི་རང་གི་ཐུགས་ཀ་ནས་ཡེ་ཤེས་པ་འཕགས་པ་སྤྱན་རས་གཟིགས་དཀར་པོ།